གངས་རི་གནམ་ལྕགས་འབར་བ། དེ་ཡང་རི་བོ་གནམ་ལྕགས་འབར་བ་ནི་ཧི་མ་ལ་ཡའི་རི་རྒྱུད་དང་གཉན་ཆེན་ཐང་ལྷའི་རི་རྒྱུད། འཕྲེད་རྒྱུག་རི་རྒྱུད་བཅས་ཀྱི་འདྲེས་མཚམས་སུ་གནས་པ་དང་། ཀྲུང་གོའི་བོད་རང་སྐྱོང་ལྗོངས་ཉིང་ཁྲི་གྲོང་ཁྱེར་གྱི་རི་བོ་མཐོ་ཤོས་ཡིན་པ་དང་། ས་བབ་མཐོ་ཚད་རྒྱ་མཚོའི་ངོས་ལས་སྨི་7782ཡོད་ཅིང་། ཧི་མ་ལ་ཡའི་རི་རྒྱུད་ཀྱི་ཁོངས་སུ་གཏོགས་ཤིང་། ཧི་མ་ལ་ཡའི་རི་རྒྱུད་ཀྱི་ཤར་སྣེ་རུ་ཡོད། དེ་ཡང་གནམ་ལྕགས་འབར་བའི་རྩེ་མོར་རྒྱ་མཚོའི་ངོས་ལས་མཐོ་ཚད་སྨི་7782ཡོད་པ་དང་། འཛམ་གླིང་གི་རི་བོ་མཐོ་ཤོས་28པ་ཡིན། གནམ་ལྕགས་འབར་བ་དེ་ལ་གོ་བ་ལེན་སྟངས་མི་འདྲ་བ་ཡོད་དེ། གཅིག་ནི་མེ་འབར་བ་ལྟར་གློག་འཁྱུག་ཅིང་འབྲུག་སྒྲ་གྲགས་པ་དང་། གཅིག་ནི་མཁའ་དབྱིངས་སུ་བསྣུན་པའི་མདུང་རིང་། ད་དུང་གཅིག་ནི་གནམ་ནས་ལྷུང་བའི་བྲག་རྡོ་བཅས་སུ་གོ་བ་ལེན་སྟངས་ཡོད། གླིང་གེ་སར་རྒྱལ་པོའི་སྒྲུང་ལས་མུན་གླིང་གཡུལ་འགྱེད་ཁྲོད་དུ་གནམ་ལྕགས་འབར་བའི་རི་རྩེ་ནི་མཁའ་དབྱིངས་སུ་བསྣུན་པའི་མདའ་རིང་ཞིག་དང་འདྲ་བར་བཀོད་ཡོད། གནམ་ལྕགས་འབར་བ་ནི་འཕྲེད་རྒྱུག་རི་རྒྱུད་དང་ཧི་མ་ལ་ཡའི་རི་རྒྱུད། གཉན་ཆེན་ཐང་ལྷའི་རི་རྒྱུད་བཅས་ཀྱི་འདྲེས་མཚམས་སུ་གནས་ཡོད། གནམ་ལྕགས་འབར་བའི་ཤར་ཕྱོགས་ཀྱི་གངས་རི་དཀར་པོའི་རི་རྒྱུད་ནི་འཕྲེད་རྒྱུག་རི་རྒྱུད་ཀྱི་ཁོངས་སུ་གཏོགས། དེ་དང་ཕ་རོལ་གྱི་རྒྱ་མཚོའི་ངོས་ལས་མཐོ་ཚད་སྨི་7294ཡོད་པའི་རྒྱ་ལ་དཔལ་རི་གཉིས་ཀྱིས་ཡར་ཀླུང་གཙང་པོ་བསྐོར་ནས་འཛམ་གླིང་གི་གྲོག་རོང་ཆེན་པོ་དང་པོ་སྟེ་ཡར་ཀླུང་གཙང་པོའི་རོང་ཆེན་ཆགས་ཡོད། ས་གཤིས་འགུལ་སྐྱོད་ཀྱི་དུས་སྐབས་སུ་ས་ཤུན་གྱི་ས་གས་ཆག་ཆེན་པོ་བྱུང་བ་དང་དྲག་ཏུ་འཕར་བས། ས་ཁུལ་དེའི་ས་དབྱིབས་དང་ས་དབྱིབས་རྙོག་འཛིང་ཆེ་བ་དང་རང་བྱུང་སྐྱེ་ཁམས་ངོ་མཚར་ཆེ། དེ་ཡང་གངས་རི་དེའི་གནས་ཡུལ་ནི་ཡར་ཀླུང་གཙང་པོ་ཧི་མ་ལ་ཡའི་བྱང་ངོས་ཀྱི་རི་ཁུག་ནས་ཤར་ཕྱོགས་སུ་ཡོད་པ་དང་། ལམ་ཐག་སྤྱི་ལེ་1000ལྷག་ཙམ་ཡོད་པ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཤར་རྒྱུད་དུ་རྒྱུག་གི་ཡོད། ཉིང་ཁྲི་དང་སྨན་གླིང་། མེ་ཏོག་རྫོང་། སྤོ་བོ་རྫོང་བཅས་རྫོང་བཞིའི་འདྲེས་མཚམས་སུ་ཐད་ཀར་ལྷོ་ཕྱོགས་སུ་བསྐྱོད་དེ། རྟ་རྨིག་དབྱིབས་ཀྱི་འགག་ཆེན་ཞིག་ཆགས་ཡོད། འགག་རོང་དེའི་ནང་ངོས་ཀྱི་གཞུང་ཐིག་ཤར་མ་ཧྲི་ཏུ་95དང་འཕྲེད་ཐིག་བྱང་མ་ཧྲི་ཏུ་29དང་གྲངས་ཆུང་དྲུག་གི་མཚམས་སུ། འཛམ་གླིང་གི་རི་བོ་མཐོ་ཤོས་28པ་སྟེ། རྒྱ་མཚོའི་ངོས་ལས་མཐོ་ཚད་སྨི་7782ཡོད་པའི་རི་རྒྱལ་ལྷུན་པོ་གནམ་ལྕགས་འབར་བ་ཡོད། རྒྱ་གར་གྱི་ལེབ་དུམ་དང་ཨེ་ཤི་ཡའི་ཡོ་རོབ་ཀྱི་ལེབ་དུམ་གཉིས་གདོང་ཐུག་བྱས་ནས། ཡར་འབུར་བའི་ཧི་མ་ལ་ཡའི་རི་རྒྱུད་དེ་ཤར་ནུབ་རྒྱུད་དུ་བསྲིངས་པ་དང་། དབུས་རྒྱུད་ལྷོ་ཕྱོགས་སུ་ཅུང་མཐོ་བའི་དབྱིབས་སུ་འབུར་ཡོད། ཤར་རྒྱུད་ཀྱི་སྣེ་གཉིས་སུ་ས་ཆགས་ཡོད་པ་དང་། སོ་སོར་སྨི་8125ཡོད་པའི་དཔའ་རྟུལ་གངས་རི་དང་གནམ་ལྕགས་འབར་བ་ཀྲོང་ངེར་འགྱིང་ཡོད། རི་བོ་གནམ་ལྕགས་འབར་བའི་ས་གཤིས། དེ་ཡང་རི་བོ་གནམ་ལྕགས་འབར་བ་ནི་བྱང་དུ་བསྲེགས་པའི་མདའ་མདུང་ཞིག་བསྲེགས་ནས་གྲུབ་ཡོད། གཙོ་རི་གསུམ་ཡོད་པ་དང་ནུབ་བྱང་གི་རི་བོ། བྱང་ཤར་གྱི་རི་བོ། ལྷོ་རིའི་རྒྱབ་བཅས་ཡོད། བྱང་ཤར་གྱི་རི་བོའི་སྒལ་ཚིགས་ཀྱག་ཀྱོག་སྤྱི་ལེ་30ཙམ་ཡོད་པ་དང་། ཡར་ཀླུང་གཙང་པོའི་ངོགས་སུ་འཐེན་ཡོད་པ་དང་། སྒལ་ཚིགས་ཀྱི་ཐོག་ཏུ་ས་བབ་མཐོ་ཚད་སྨི་6000ཡན་གྱི་རི་བོ་མཐོ་དམའ་མི་སྙོམས་པ་མང་པོ་ཡོད། ལྷོ་རིའི་སྒལ་ཚིགས་ཀྱི་སྤྱི་ལེ་2ཀྱི་མཚམས་སུ་གནས་པའི་གནས་འཕེན་རི་བོའི་རྒྱ་མཚོའི་ངོས་ལ་མཐོ་ཚད་སྨི་7143ཡོད་པ་དང་། དེ་དག་བར་དུ་ལྷོ་བ་ཞེས་བརྗོད་པ་ཞིག་ཀྱང་ཡོད། རི་དེའི་རི་རྩེ་མཐོན་པོར་སྤྲིན་གྱི་ནང་དུ་ཟུག་པས་ལོ་འཁོར་མོར་སྤྲིན་གྱིས་གཡོགས་པ་དང་ངོ་མཚར་ཆེ་བའི་ངག་རྒྱུན་གྱིས་ཁེངས་ཡོད། ས་གནས་དེ་གའི་མི་རྣམས་ཀྱིས་ནམ་མཁའི་ལྷ་རྣམས་རྟག་ཏུ་རི་བོ་དེར་ཡོང་ནས་འདུ་འཛོམས་དང་བསང་གཏོང་གིན་ཡོད་ཅེས་བཤད། འཐོར་རླུང་གིས་བཟོས་པའི་དར་སྤྲིན་དེ་བསང་དུད་དུ་གྱུར། གནའ་སྔ་མོ་ནས་བཟུང་གཡང་གཟར་གྱི་རི་རྩེ་དེར་མིའི་རིགས་ཀྱིས་གུས་བཀུར་དང་གོང་བཀུར་ཚད་མེད་བྱེད་ཀྱིན་ཡོད། ནུབ་བྱང་རི་བོའི་སྒལ་ཚིགས་ཀྱི་རིང་ཚད་ལ་སྨི་6936དང་སྨི་7146ཡོད་པའི་གངས་རི་གཉིས་མངོན་གསལ་དོད་པོ་ཡོད། གནམ་ལྕགས་འབར་བའི་ལ་ཆེན་པོ་གསུམ་གྱི་ལྡེབས་ངོས་མང་ཆེ་བ་གངས་འཁྱགས་ཀྱིས་བཅད་དེ་རླུང་གིས་ཤུ་ཟད་བྱས་པའི་གཡང་གཟར་བྲག་རི་དང་། ནུབ་ཕྱོགས་ཀྱི་རི་ལྡེབས་ནི་ཆེས་གཙོ་བོ་ཡིན། རི་ལྡེབས་ཀྱི་བྲག་རྡོ་ཕྱིར་མངོན་པ་དང་། ལམ་གྱི་གངས་ལྡེབས་ཀྱིས་བཞག་པའི་ཤུལ་ལུས་ཡོད་པ་དང་། གྲོག་རོང་ཁྲོད་དུ་འཁྱགས་རོམ་ཆེན་པོས་ཁེངས་ཡོད། རི་བོ་གནམ་ལྕགས་འབར་བའི་འཁྱགས་རོམ། རི་ལུང་དུ་འཁྱགས་རོམ་10ལྷག་སྐྱེས་ཡོད། དེའི་རྩེ་མོ་ཅུང་སྙོམས་པོ་ཡིན་པ་དང་ལོ་འཁོར་མོར་གངས་འཁྱགས་ཀྱིས་བཀབ་ཡོད། ས་ཁུལ་དེ་གའི་འཁྱགས་ཀླུང་མང་ཆེ་བ་རྒྱ་མཚོའི་རྣམ་པའི་འཁྱགས་རོམ་གྱི་ཁོངས་སུ་གཏོགས་པ་དང་། འགུལ་སྐྱོད་ཅུང་མགྱོགས་པ། རླུང་དྲོད་འཇམ་དང་ཆར་ཆུ་བབས་པའི་ཤུགས་རྐྱེན་ཐེབས་པའི་ཁར་ས་བབ་གཟར་བས། འཁྱགས་རོམ་དང་གངས་རྡིབ་ཧ་ཅང་མང་པོ་ཡོད། འཁྱགས་རོམ་གྱི་དྲོད་ཚད་དང་ཆར་ཆུ་ནི་ས་ཁུལ་དེར་ཆར་དུས་རིང་བ་དང་སྤྱིར་བཏང་ཟླ་ལྔ་པ་ནས་ཟླ་དགུ་པའི་བར་རྒྱུན་མཐུད་བྱེད་པ་དང་། ལྷག་པར་དུ་ཟླ་བདུན་པ་དང་བརྒྱད་པ། དགུ་པ་བཅས་གསུམ་རིང་ཉིན་ལྟར་ཆར་པ་འབབ་ཀྱིན་ཡོད་པ་དང་། དུས་མཚུངས་སུ་སྤྲིན་གྱི་ཚད་ཀྱང་ཧ་ཅང་མང་བས། རི་རྩེ་ཉིན་ལྟར་སྨུག་པས་འཐིབས་བཞིན་ཡོད། ཟླ་11པ་ནས་ཕྱི་ལོའི་ཟླ་བཞི་པ་བར་ནི་ཐན་པའི་དུས་ཚིགས་ཡིན་པ་དང་། གནམ་དྭངས་བའི་གནམ་གཤིས་གཙོ་བོ་ཡིན་ལ། ལོ་རེའི་ཟླ་གཉིས་པ་ནས་བཞི་པའི་བར་དང་ཟླ་10པ་ནས་11པའི་བར་ནི་ཐན་པའི་དུས་ཚིགས་དང་ཆར་དུས་ཀྱི་བར་མཚམས་ཡིན་ལ། རི་འཛེག་གི་གོ་སྐབས་བཟང་པོ་ཞིག་ཀྱང་ཡིན། འོན་ཀྱང་ཉིན་དེའི་འཐོར་རླུང་ཅུང་ཆེ་བ་དང་། རླུང་གི་མྱུར་ཚད་ནི་སྐར་ཆ་རེར་སྨི་40ཡིན་པ་དང་། དྲོད་ཚད་ནི་ཀླད་ཀོར་འོག་གི་ཧྲེར་ཏུ་20ནས་30བར་གྱི་དྲོད་ཚད་ཅུང་འཕར་བར་གྱུར།